པ་ནི་མར་བབས་སོང་། ཌོ་ལར་20་མ་སྤྲད་མ་ཤི། ཅི་ཟེར། ཐི་ཟ་ད་ཐང་ཅི་ཟེར། བྲོ་ཡང་བཏུང་བ་ནང་ཅི་ཟེར། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ཉི་མ་རེད། དེ་འདྲ་སོང་ཙང་ཨ་ནི་ཌེ་ལོ་པཱརྐ་ཅིག་སྟོན་དགོས་བསམ་སོང་། ཌེ་ལོ་པཱརྐ་དང་ཀ་ལིམ་པོང་གི་གཡས་གཡོན་འདི་ཚོ་ཨ་ནི་ཁྱམས་ས་འདི་ཚོ་ཚང་མ་སྟོན་དགོས་བསམ་སོང་། So let's start, let's start, let's start it, start the video. And if you are new to my channel, please do like, share and subscribe. ཨ་ནི་ཕན་ཚུན་ཀོ་ལ་ཡང་འགྲོ། ང་ཚོ་ཡང་ད་ལྟ་གནམ་གཤིས་དཔེ་ཡག་པོ་ཆགས་འདུག་དེང་སང་། ཨ་ནི་ག་རེ་ཤར་གཅིག་པོ་གྱོན་ཡིན་པ་ཡ། ཨ་ནི་ཡང་ལང་སྦག་སྦག་བཏང་འགྲོ་ར་ཡ། རླུང་བུ་གྲང་མོ་དེ་མ་ཁྱང་གྲང་ན་ཚ་ར་འོ་བྱས་ནས་ཨ་ནི་སུ་ཝེ་ཊི་ཤར་འགྲོ་ཅིག་ཁྱེར་ཤོག་ལེན་པ་ཁོ་ལ། ཕན་ཚུན་རང་ཨ་ཆེ་ཨོ་ཏི་ཏི་ཏི་ད་ཁོ། Turn, turn around. This one, back camera དེ་back camera. ཨོ་ཕན་ཚུན། Okay. ས། ཨོ་ད་ད་ལྟ་དེ་ང་ཚོ་ཡ་དེ་ནི་མར་སླེབས་ར། དེ་ག་རེ། ཌོག་ཊར་གྷ་རེམ་ཧོམ་སི་དོ། མང་པོ་གོ་ཡོད་ཀྱི་རེད་ཡ། འདི་ངས་བརྙན་ཐུང་ནང་མང་པོ་ལབ་ཡོད་ཀྱི་རེད། ཨ་ནི་འོ་དེ་སློབ་གྲྭ་འདི་རེད་ར། འདི་སློབ་གྲྭ་འདི་ཀ་ལིམ་པོང་ནང་སྐད་གྲགས་ཆེ་ཤོས་འདྲ་ཞིག་རེད་ར། ཨ་ནི་འདུག་ཕྱིན་ཏེ་དེ་ཕྱི་དེ་ར། ཨ་ནི་ངེད་ཀྱི་ད་ལྟ་འདི་གི་མཉམ་དུ་ལ་བརྙན་ཐུང་འདི་མཉམ་དུ་ལ་ཨ་ནི་མར་བ་ད་ག་རེ། ཀ་ལིམ་པོང་ནང་ལ་ཁྱམས་ས་གཞན་པ་དེ་ཚོ་མཉམ་ཐོན་ཡིན་ར་མཉམ་དུ། འོ་དེ་ལགས་སོ། ཨ་ནི་ང་ཚོ་འགོ་བཙུགས། Oh my God, this is so beautiful. ད་ཀ་ལིམ་པོང་བ་ཞིག་འདི་ལ་ང་དེ་ང་ཐེངས་མ་དང་པོ་མཐོང་སོང་ར། དེ་དེ་ནི་ཡང་རྗེས་ད་ར་ཚང་མ་དེ། No parking ལ་ཞིག་ར་དེ་ནི་ཡང་རྗེས་ད། ཁ་ཐག་པ། Welcome to Delo Road ལ་ད། ཨོ་ད་དེ་ལ་ལམ་ཁ་ལ་ང་ཚོ་ད་ལྟ་ཌེ་ལོ་གི་ཡ་གང་གཞན་ཟ་འོ་ར་གཞན་ཟ་དུས་ལམ་ཁ་ལ་ཅར་ཅིག་ལི་དུ་ར་དེ། ཨོ་ལམ་ཁ་དེ་ར་པ་རུ་པའི་རོ་ཤི་ཏོ། བྱས་ཙང་སྦག་སྦག་ནི་མར་བབས་སོང་། ང་ཤར་འགྲོ་ས། ཨོ་མ་རེད། ལམ་ཁ་རྡོ་རུ་རྡོ་རུ་མང་པོ་སླེབས་ས་ར། ཨ་ནི་འོ་ཅི་ནི་ཡ་མི་ཀ་ཨ་ཁོ་མར་བབས་ལེ་ཡིན་པ་ཡ། ད་ལེ་དེ་མ་དར་ལྕོག་ཡོད་མང་པོ་འདུག་ནང་པ། ཀ་ལིམ་པོང་འདི་ཚང་མ་ནང་པ་རེད་ལབ་ད་འོ་དེ་ཡིན་ས་རེད་དེ། དར་ལྕོག་ཨེ་འདྲ་མང་པོ་འདུག་གང་ལྟ་ད་ར་ཧོ། ཨ་ནི་ད་ལྟ་རླུང་བུ་གྲང་མོ་རྒྱག་ད་དེ་སུ་ཝེ་ཊར་རོ་སུ་ཝེ་ཊར་ཤར་ཅིག་གྱོན་ཡོང་པ་ཡ། It's from H&M ལས་ཨོ་མའི་ཨོ་ཏི་ཏི་ཨོ་ཏི་ཏི་ལས་མར་ད་ད་ད། ཨ་ནི་འདི་དེ་ཤ་ད་འགྲོ་ལེ། ད་འགྲོ་ཡིན། ཌེ་ལོ་པཱརྐ་ལ་སླེབས་རོགས་འདུག་ཨོ། དེ་ཚང་མ་རླུང་རྟ་རེད་ཤག་རླུང་རྟ་བཙུགས་ཤག་དར་ལྕོག་བཙུགས་ཤག་ཨོ་ད་དེ་ང་ཚོ་ད་ལྟ་འདི་ནི་ཡང་སླེབས་ར་ཡང་འདི་ནི་ས་འདི་དེ་ལ་ཡ་ཌེ་ལོ་ཅིག་ག་རེ་ཟ་ཁང་འགྲོ་ད་ཌེ་ལོ་རང་ཆེད་དུ་རེད། ཧོམ་སི་ཊེ་འགྲོ་འདུག་ར། རེ་སི་ཊོ་རན་འགྲོ་ད་ཧོ་ཊེལ་འགྲོ་འདུག་ར། ཧོམ་སི་ཊེ་འགྲོ་སྙིང་རྗེ་པོ་འདི་ཤི་ད། དེ་ནི་འདི་ཕྱིན་ཏེ་དེ་ཧོ་དེ་གང་དེ་འདི་ར། རེད་ད། ད་དེ་ཡ་ད་ང་ཚོ་དེ་ཌེ་ལོ་པཱརྐ་ནས་དེ། ད་དེ་ཊུ་རི་སི་ཡོད་ན་མེད་ན་ཡིན་ས་རེད་ར། དེ་སུ་ཤི་ད་ར། ད་དེ་ག་ཅི་ན་ན་དེ་ལ་མི་ཡུལ་མང་པོ་འདུག་ཡ། ཨ་ནི་ཡ། Okay, that's why ད་ཨ་ནི་ཚ་བ་ཡོད་ཚ་བོ་ཆ་ཤི་ད་གནམ་གཤིས་ཡ། མཱ་སི་ཀི་གྱོན་ཡིན་ན། ཡིན་ན་ཡང་ང་ཚོ་ག་རེ་སོ་ཤལ་ཌིས་ཊེན་སི་མེན་ཊེན་བྱེད་ཡོད། དེ་དེ་ཅ་ལག་བཙོང་ས་རུ་ཟེར་གྱི་འདུག་ཨ་ནི་ནི་སྒོར་མོ་20་རེད་ཤག་སྒོར་མོ་20། ཕོར་མལ་ལ་སྒོར་མོ་50་རེད་ཤག་ཅི་ག་ཏོར་ད། པེ་ཤ་ཡོད། པེ་ཤ་ཡོད་རེད་སྒོར་མོ་དེ་འགྲོ། སེ་ད། ཨོ་ད་ནང་ལ་སླེབས་སོང་། ས་ཆ་ཡུལ་ཁྱིམ་དུ་ཧོ་དུ་ཕ་གི་ད་ཊ་ཝར་ཡུལ་མང་པོ་འདུག་ཟེར་ན་ཊ་ཝར། ང་ཚོ་CST་ར་དེ་བཞིན་ང་ཚོ་སམ་བྷོ་ཊ་དེ་ས་ཞིག་ད་འོ་དེ་ལ་TV tower area ལ་གོ་ད་ར་ཁྱེད་ཚོ་ཧ་གོ་མེད་ན་ཡ་ཁ་ཅིག་ན་ཉི་མ་དུར་དར་ཤན་འདི་ཚོ་ཡི་དུས་ཚོད་སྐབས་དུ་ལ་ཨ་ནི་ཊ་ཝར་བཙུགས་ཡོད་ས་ར། ཨ་ནི་འོ་ཞིག་ནས་ཨ་ནི་TV tower area གི་ལ་གོ་ར་ཁྱེད་སི་ཨེན་ཊི་ན་ཆེན་པོ་ཆེན་པོ་འདུག་ཨོ་ཨེན་ཊི་ན་ཡུལ་ཆེན་པོ་འདུག་ར། ཁྱེད་སི་ང་ལེ་ཝལ་མའིལ་རེད་ང་ཚོ་ཡ། ཁྱེད་སི་ང་ཉི་མ་བཏང་ཡིན་ན་ལས་ཀྱ་ཧ་ཧ་ཅོག་ལ། कुछ भी। कुछ भी ལས་ཀྱ་འདི་རྒྱབ་ལས་कुछ भी། I love Kalimpong. ད་འདི་ཚང་མ་ཁུ་པེ་རེད་ད་ར་སྟེ་འདི་ཅི་ད་ར། Okay. Have Sunday. གར་སེང་། Reels, reels, reels. Telling lie, oh baby. ཊི་ཀེ་ཊི་སྟོན་དེ། Entry. མི་མང་པོ་ཞེ་དྲག་འདུག་དེ་རིང་གཟའ་ཉི་མ་ར་འོ་དེ་ཡིན་ས་རེད། ད་རྒྱབ་འདི་ཞེ་ཐོག་དེ། ད་ཕ་I love Kalimpong and can you see that point ལབ་ཅོ། མིན་ན་ང་ཚོ་ད་འགྲོ་ཡ་དེ་དུས་སྟོན་དགོས་ཡ་སྙིང་རྗེ་འདུག་ཏི་ཙི། ཏི་ཙི་ད་ཐང་ཅི་ཙི། སྙིང་རྗེ་ལེ་ད་ཁོ། ཡ་ཞུ་བྱེད་དོ། ཕ་གི་དེ་ནི་ལོས་མེད་ཨ། ང་དེ། མ་ཅི་ད། གོར་སི་དེ་འུ་ལ་སྟ་ཡོད་ད་སི་ཀིན་ཚང་མ་ཡོད་ཡ་དེ་ཤི་ད་ཡ། དེ། इस बात पे एक लाइक और एक सब्सक्राइब, लाइक और शेयर बनते हैं, सब्सक्राइब तो चीज़ इंगी रिया। མེ་ཏོག་རེ་སྙིང་རྗེ། དེ་ཞིག་ཏུ་བསྡད་དེ་མེ་ཏོག་སྙིང་རྗེ་མོ་ཞིག་ལས་ཀྱང་མེ་ཏོག་རུ་གྱོན་ཡོད་ད་རིང་མལ་ཊི་ཀ་ལར། ཉི་མ་གོ་ནི་ཉོས་པ་ཤར་འདི། གེས་ཤི་ལ་ཤར་འདི་མོ་ཙི་ཏེ་འོ་རུ་ཤ་ལས་ཀྱང་། མེ་ཏོག་དང་ཁྱོད་འཁྲུག་སར་ད་འདི་ན། དོབ་དོབ། ཤར་འདི་མོ་ཙི་ཏེ་ལ་བ་ཁྱོད་ཚོ་500་རེད་བསམ་ཡོད་གི། No, 250. ཨ་ནི་ཀ་ལར་ཕེ་ད་ཧ་ཀུ་ཆང་འདུག་ཡ། པ་ལེ་ལེམ་བིས་འཇམ་ལ་ཚོང་ང་ད་འོ་དེ་ནི་ཉི། ཨོ། དེ་ལ་ཨའི་སི་ཀྲིམ་ཟ་ས་དེ་ར། ཨ་ནི་དེ་ལ་ད་ཞོན་ནི་འགྲོ་དོན་ཐ་ཡི་དེ་པེ་ར་གླའི་ཌིང་ཕིར་དེ་ཤི་ར། ཨོ་མ། དེ་ཚེ་མ་མང་པོ་འདུག་ར། ད་དེ་ཞོན་མེ་པེ་ར་གླའི་ཌིང་འགྲོ་འདྲེ། ད་བཏང་ང་མེད། གང་ཅི་ན་པེ་ར་གླའི་ཌིང་འདི་ཉི་མ་ང་དྷ་རམ་ས་ལ་ཨིན་དྲ་ནཱཐ་ལ་བཏང་ཚར་ཡིན་ར། So that's why ར། ད་དེ་འདྲ་ཨིན་ཇོའི་བྱེད་ག་ལིང་། ཨའི་སི་ཀྲིམ་ཡོད་ན་ཨའི་སི་ཀྲིམ་ཡོད་ན་ཅིག་ཟའོ། ཤོག་ད། ཨ་ཚོང་ཁང་ཆུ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 ང་འགྲོ་འདུག་དེ་ལ། ད་འདི་ནང་ལོགས་ལ་ག་རེ་འདུག་ཅིག་ལྟ་ག་ཞིག་འགྲོ་ར། ཨ་འདི་ནས་ལྟའོ། ཨའི་སི་ཀྲིམ་ཡོད། ཤོག་ཟའོ་ཡིན་ན་ཡ་དེ་ལས་ཚོང་ཁང་འགྲོ་ཞིག་ཡོད་ས། ཕ་ཡི་དང་མི་འདི་ནང་ཁང་པ་ནང་ག་རེ་འདུག་ཅིག་ལྟ་འགྲོ། Please put on your mask. མགྲོན་ཁང་འགྲོ་རེད་ཤག་ཨོ། མཱ་སི་པུ་ཊ་ཨོན་བྱེད་ད་དེ་པུ་ཊ་ཨོན་བྱེད་ཡིན་པ། འདི་མགྲོན་ཁང་འགྲོ་རེད་ཤག་ད་དེ་ང་ཚོ་ཆེད་དུ་མ་བྱེད་ར། ཨ་ནི་འདི་དེ་འདུག་རེད་ཤག་ར། ཨ་ནི་ཨ་མ་ཉི་མ་ཡོད་ཚོད་མིག་ཤེལ་གྱོན་རེད་ཤག་ཁ་རང་ཕ་ཡུལ་འགྲོ་རེད། ཨོ་ད་ཡ་ག་རེ། ཨའི་སི་ཀྲིམ་མེད་སར་ཕ་ཡུལ་དེ་ལ་ཡ་སྙིང་རྗེ་དོ། ཨའི་སི་ཀྲིམ་ཞུ་ཡོད་རེད་བསམ་སོང་། ད་ཆུ་ཞིག་ཉོན་ཁྱི་ཞིག་ཡིན་པ། ཆུ་སྐྱེ་ར་ས་ཆ་འདིར་ཤི་ཨེ་ཁོ་ཨ། དེ་ད་ང་ཚོ་ལབ་ཏེ་ལེ་བཙོང་ད་ཨེ་ཁོ་ཨ། ཨ་ནི་འདི་པའི་ནེ་པལ་ཉོས་ད་ཉོས་ད་ལ་ཟེར། ཨ་མ་ཧར་ཚོ་ཐོ་བི་ཚོ། ངོ་ནི་འོ་ལ་པའི་ནེ་པལ་ཉོས་ད་ཡོད་ཞིམ་པོ་ཡོད་རེད་ལ། སུས་རྒྱག་འདི་ལ་ཟེར། ཨ་ལེ་ངས་ནི་ངས་ལ་ལོག་སོང་། ཚང་མ་ཚང་མ་ཉོས་ལ། ཏིས་ལྷག་ལ་ཉོས་ལ། ཨ་ལེ་ལེ་ད་ལྟ་འོ་ཅིག་པའི་ནེ་པལ་ཇུས་དེ་དེ་འདྲ་གར། ག་འདྲ་འདུག་བྲོ་ཡ། བཏུང་བ་ནང་ཅི་ཟེར། ཨེ་འགྲོ་ཤ་སི་ཡང་། ང་དྲན་ཟེར་བད་དེ་རེད། ཆུ་འདི་རང་ཡ་ས་ཆུ་དེ་གི་བཏུང་ཡིན་པ་དེ་དང་རང་འདི། ལང་ཀ་ཨིན་དེ་ལེ་ལ་དེ་དེ་དེ་ས་སྙིང་རྗེ་མོ་ཞིག་འདུག་ཕིན་ཚོ། ཡིན་པ་འདི་དེ་ད་གང་ལ་བི་ཌིའོ་རྒྱག་བསམ་ཟེར་རྒྱག་ལས་ཚ་བའི་རྒྱག་ཤེས་སྐད་གྲ་མ་ཞིག་བཏང་ཟེར་སྐད་ཆ་བཤད་མི་འདུག་ཡ། ད་དེ་དེ་ནི་མ་གཏོགས་དེ་ལང་ཀ་སྙིང་རྗེ་མོ་འདུག་སིན་ཡ། Security, follow me. དེ་སིན་ཡ་ན་སིན། ད་དེ་ནི་ལང་ཀ་རྫོགས་ཤིག་ད་ཡ། ཀ་ལིང་པོང་ཚང་མ་ད་དེ་ནི་མཐོང་གི་ད་དེ་ཀ་ལིང་པོང་། ད་དེ་ཀ་ལིང་པོང་། ཌེ་ལོ་པཱརཀ་འདི་ལང་ཀ་འདི་སྙིང་རྗེ་མོ་ཆགས་རེད། ལང་སྙིང་རྗེ་མོ་ཆགས་རེད་ལ་འདི་འདི་ཡིན་རྒྱུ་འདི་ལ་ཡིན་པ། བི་ལོག་འདི་ཌེ་ལོ་པཱརཀ་ཁོ་རང་རང་ང་ཅིག་བི་ལོག་བྱས་ཡོད། ལང་ཀ་འདི་སྙིང་རྗེ་མོ། ཨོ་ད་འདི་ཡོ་ཀ་ལིམ་པོང་གི་ད་མཐོ་ཤོས་འགྲོ་གི་རེད་ལ་ན་འགྲོ་གོ། ད་འདི་ཌེ་ལོ་པཱརཀ་ཁོ་རང་རང་ནང་ལོགས་ནི་ད་འདི་ཊོབ་རེད་ར། ད་གིན་ང་ཚོ་མ་བ་ད་གིན་དང་ཤོས་འདི་རང་ནོར་མལ་ལེན་ཌ་རེད། ད་འདི་ནི་མ་བབས་ས། ད་འདི་ད་གིན་ནོར་མལ་འདི་ལས་ཡ་ཛ་ནི་ར། ད་འདི་ཊོབ་འགྲོ་རེད། ད་མེན་ཊོབ་ར། ད་འདི་ཀ་ལིམ་པོང་ནང་ལོགས་ཀྱི་ར། ད་འདི་ཊུ་རི་སི་ཊི་པི་ལེ་སི་ཡོད་ན་མེད་ན་ཅིག་རེད་ཀ་ལིང་པོང་། ལྗང་གུ་ལྗང་གུ་རེད། མཉམ་དུ་མཉམ་དུ་ཁྱོད་རྒྱུག་ག་ཡ། ཡ། ཆ་རྒྱ། ག་རེ། མཉམ་དུ་མཉམ་དུ་ཁྱོད་རྒྱུག་ག་ལེ་ཡ། ཌའི་རེག་ཊར། ང་ཡ་ཅ་པལ་ཁྱོད་ཡ་བི་ཌིའོ་ནང་། རིལ་སི་རིལ་སི། আমি তো আয়ের পাশে দাঁড়িয়ে আছি রে। ད་དེ་ང་ཚོ་དེ་I love ཀ་ལིང་པོང་ལ་དེ་ལ་སླེབས་ཡོད་ར། དེ་ཌེ་ལོ་པཱག་ལ་ཁྲིད་དོ། ད་དེ་པར་རྒྱག་ཡིན་ད་ར་མི་འཚང་ཁ་ཡོད་དུ་ད་ད་ཏིས་ཅིག་དགོས་རེད་ཤ། འདི་ནེག་སི་ཨ་ནི་པར་ཅིག་རྒྱག་དགོས་བསམ་སོང་། ཨ་ནི་ཡག་པོ་ཆགས་ན་ཁྱེད་རང་ཚོ་སྟོན་གོ། དེ་ནི་མ་ཡིན་ང་ཚོ་ད་གིན་ཡོང་ས་དེ་ལམ་ཁ་དེ་ཚོ་རེད་ཡ། རྒྱ་ད་ལ་སྟེ་དེ་ནས་ང་ད་རྒྱ་ཡི་མི་ཚང་མ་ཡོད་པར་དེ་རྒྱ་རང་མ་སོང་ཡ། I love you ངེད་ཀྱི་རྒྱ་རྒྱ་ཡོད་ཡོད་རང་ཚོ་དེ་ཟུར་དེ་ལ་སྟོན་འོང་ད་ད་ཡོ། གང་ལ་ད། ཚང་མ་ཡོད་དུ་ལས་ཡག་པོ་ཞིག་ནི་ག་ལ་བར་ཅིག་ཡོད་པར་ཡག་པོ་ཐེབས་མ་སོང་ཡ། ངེད་ཀྱི་རྒྱ་རྒྱ་ཡོད་ཡ། ངེད་ཀྱི་ཅིག་ཤི་ན་ང་ཐམ་ནེལ་བཞག་འོ་སོབ་སོ་དེ་ཡ། གར་ཅིས། རིལ་སི་ཡག་པོ་ཅིག་ཐེངས་མི་འདུག་ཡ། ད་དེ་ཀེམ་ར་གི་ནོར་འཁྲུལ་ཡིན་གར་ནོར་འཁྲུལ་ཡང་བ། བག་ར་ཤ། ཐེངས་མི་འདུག་ཨེ་དེ་ཕ་ཡི་ཆུ་འདུག་ད་ཕི་ཚོ་ད་ད། ཕ་ཡི་ཆུ་འདུག་དེ་འཁྱིལ་ཆུ་ཞིག་འདུག་གྲུ་གཟིངས་ནང་ཡང་འགྱུར་ད། རེད་མ་རེད། ཨ་ཧ་མེད་ང་ཚོ་མ་འདྲ། ཁྱོད་དེ་རྙིང་པ་མ་རེད། ཨ་མ་དེ་ཚོ་རྙིང་པ་མ་རེད་ལ། ཨོ་ཁེ་ད་བི་ཌིའོ་རིང་པོ་ཆགས་རེད་ཤག་ང་ལས་ཡོད་ཉི་མ་དེ་མང་པོ་སླེབས་ས་ཡིན་ལས་ཡོད། ཨ་ལས་མ་རེད་ད་ཉི་མ་ང་2000་རང་སོང་ངེ་ཡིན་ན་ཀ་ལིང་པོང་ལ་ད་སླེབས་མེད་2020་གི་སི་ཊར་ཊིང་དེ་ལ། ཕྱི་ཟླ་དང་པོ་རེ་གཉིས་པ་ལོ་གསར་རྗེས་ལོ་གསར་ཚེས་པ་བརྒྱད་པ་དགུ་པ་དེ་བ་ལེན་ཡ། འདི་དུས་2020་ཅི། འདི་དུས་ང་དེ་ལ་མོ་ག་རེ། དེ་ཀ་ལིང་པོང་དུ་སླེབས་མེད། དར་ཇི་ལིང་འགྲོ་ཡིན། ཨ་ནི་སྒང་ཏོག་འགྲོ་ཡིན། རང་ལ་འགྲོ་ཡིན། འདི་ཚོ་གསུམ་འགྲོ་ཡིན་པ་ས་ཆ་དེ་ཡ། ཡ་ཡ་དེ་ག་འགྲིག་ས་རེད་ད་མ་ལས། With this, I want to conclude my vlog. So stay tuned and take care, stay safe and subscribe བྱེད་རོགས་གྱིས། གང་མང་མང་བྱེད་རོགས་གྱིས། ཨ་ནི་བཀའ་དྲིན་ཆེ། See you in the next vlog. Bye bye.